ང་རང་མིང་ལ་རིན་ཆེན་རྡོ་རྗེ་ལབ་ཡོད། ཨ་ནི་ང་ད་བོད་ནས་སླེབས། ཨ་ནི་སློབ་གྲྭ་TCV་ལ་སློབ་སྐྱོར་བྱས་ཡིན། ཨ་ནི་ད་ཉི་མ་TCV་སློབ་དུས་སློབ་གྲྭ་ཁུངས་མ་འཁྱོལ་ཏེ་སྒྲིག་འཛུགས་དེ་ཚོ་སོ་སོ་ནོར་འཁྲུལ་ཤོར། ཨ་ནི་སློབ་གྲྭ་ནས་ཕུད་སོང་། སློབ་གྲྭ་ནས་ཕུད། ཨ་ནི་དམག་མི་ལ་འཛུལ་དགོས་ཐུག་སོང་། དམག་མི་འཛུལ་དེ་འདྲ་བྱེད་དུས་ཨ་ནི་དེ་ད་drugs་དང་སྨན་དེ་ཚོ་ཟ་དེ་ཚོ་ད་དམག་སྒར་ནས་ད་རོགས་པ་དེ་འདྲ་བེད་སྤྱོད་བཏང་མཁན་དེ་འདྲ་ཐུག་ཁོང་ཚོ་མཉམ་པོ་འཁྱམས། ཨ་ནི་སོ་སོ་ཚོད་ལྟ་བྱེད་ག་བྱེད། དེ་འདྲ་བྱེད། ཨ་ནི་སོ་སོ་གོམས་གཤིས་དེ་སྦྱར། དཀའ་ངལ་མང་པོ་འཕྲད་སོང་། ད་ནང་ལ་སོ་སོ་ཡིན་ནའི་སོ་སོ་ད་དཀའ་ངལ་ད་ཡིན་ཡིན་པ་བྱེད། ཨ་ནི་སོ་སོ་སྤུན་ཀྱག་ཡིན་ནའི་སྤུན་ཀྱག་མཉམ་པོ་དེ་ད་འབྲེལ་བ་དེ་ཆད། ཨ་ནི་ཕ་མ་ཡིན་ནའི་ད་བོད་ལ་ཡིན་ནའི་ངེད་ཀྱི་སྐད་ཆ་དེ་ཚོ་གོ། ཕ་མ་ཡིན་ནའི་ཡང་ཏིས་ངའི་ཨ་མ་འགྲོ་ཡིན་ནའི་ང་ངའི་དོན་དག་ལ་ཨ་མ་ཏིས་ན་ཡ་དེ་འདྲའི་སེམས་ཁྲལ་གྱི་ཨེ་འདྲ་ཆགས་སོང་། དཀའ་ངལ་མང་པོ་འཕྲད་སོང་། ཨ་ནི་ད་2012་ཀྱི་ཟླ་གཞུག་ལ་ཨ་ནི་དེའི་ཀུན་ཕན་དེ་རྒན་ལགས་ཀྱིས་སྐུ་ངོ་ལགས་ཀྱིས་རྩིས་ལེན་དང་པཱ་ལགས་སྐུ་ངོ་ཟླ་བ་ལགས་ཀྱིས། ཨ་ནི་འོ་འདི་དུས་ད་ང་ཚོ་ཡས་ལ་བེད་སྤྱོད་བཏང་ནས་འཛོམས་ས་སྤུ་གུ་དེ་འདྲ་ཡོད་རེད་མང་པོ། ད་ང་ཚོ་དགོང་དག་རྟག་པར་ཆུ་ཚོད་4་པ་ལ་ཡར་འཛོམས། ཨ་ནི་ར་བཟི་དེ་ཚོ་བེད་སྤྱོད་བཏང་། དེ་འདྲ་ཚང་མ་ར་བཟི་བེད་སྤྱོད་བཏང་མཁན་དེ་འདྲ་རེད། ད་ང་ཚོ་རང་སླེབས་དུས་ཨ་ནི་ཀུན་ཕན་སྒོ་ཕྱེ་ཡོད་རེད། ཨ་ནི་ཁྱོད་ཚོ་དེ་སོ་སོ་ཡར་རྒྱས་བཏང་མཁན་དེ་འདྲ་བྱུང་ན་ཨ་ནི་བ་ལ་བྱུང་ན་འགྲིག་གི་རེད་ལབ། དེ་དུས་ད་ང་ཡར་རྒྱས་བཏང་ཡག་གི་བསམ་བློ་མེད། ད་འོ་དེ་དུས་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་ད། ཉལ་ས་མེད། ཁ་ལག་དེ་ཚོ་དུས་ཚོད་ཏག་ཏག་མ་རག་ད་ཕ་མ་མཉམ་པོ་ནི་ད་སྐད་བཤད་ཡག་དེ་ཚོ་དཔེ་ཙམ་ཆད་སོང་། ཨ་ནི་སྤུན་ཀྱག་ཡིན་ན་སྤུན་ཀྱག་མཉམ་པོ་ད་སྤུན་ཀྱག་ནི་ངས་འུ་ཐུག་དགོས་བཟོས་ཡིན། ད་སོ་སོ་ཁ་སྒོ་ད་option་མེད་རྒྱུ་ལྷག་སོང་། ད་བྱས་མེད་རྒྱུ། ཨ་ནི་དེ་བ་ལ་ཀུན་ཕན་ག་ཅིག་དེ་ཡ་གཅིག་ད་འགྱུར་བ་བཏང་འདོད་ཡོད་ན་ལས་ཀ་སྤྲད་དགོས། ཨ་ནི་ཁང་པ་སྤྲད་དགོས། ཨ་ནི་ཁ་ལག་ནི་དུས་གསུམ་ཡོད་རེད། ཨེ་འདྲ་ལབ་ད་ངས་ང་རང་འགྱུར་བ་བཏང་མཁན་ཁྲོད་ནས་ངས་དེ་ལ་སླེབས་མེད། དང་པོ་དེ་ལ། དང་པོ་དེ་ལ་ད་ངས་བསམ་སོང་། ད་ང་དེ་ལ་བ་ལ་མ་འགྲོ་ན་ཁ་ལག་དུས་གསུམ་ད་རག་ཡོད་རེད། ཉལ་ས་ཅིག་ད་རག་ཡོད་རེད། ཁང་པ་ཅིག་ད་རག་ཡོད་རེད། འོ་འདི་འདྲ་བསམ་ནས་ད་མར་སླེབས། མར་སླེབས་བྱེད་དུས་ད་ཟླ་བ་6་ལས་ཀ་བྱས། གླ་ཆ་དེ་ཚོ་བསགས་བཞག་ཡོད་རེད། ཨ་ནི་དེ་ཡང་མར་ཐོན་ཡ་རྩིས་འགྲོ་རྒྱག་ང་ཚོ་རོགས་པ་གསུམ་ཐོན་ཡ་ཐོན། ཁོས་དགོངས་པ་ཞུས། ལས་ཀ་ནས་གླ་ཆ་དེ་ལེན། མར་ཐོན་བྱེད་དུས་ཨ་ནི་ཡང་གླ་ཆ་དེ་ཡང་བདུན་ཕྲག་གཉིས་གསུམ་ནང་རྫོགས་སོང་། འཁྱམས་ཡང་ར་བཟི་བེད་སྤྱོད་བཏང་། ད་དེ་འདྲ་དེ་འདྲ་བྱས་ད་last་མཐའ་མ་དེར་ཡང་སྔོན་མ་སྔོན་མ་འགྲོ་རང་འཇགས་ལྷག་སོང་། ད་ཅིག་ག་དགོས་ཤི་འགྲོ་ས་མེད་རྒྱུ། ཁ་ལག་དེ་དུས་ཏག་ཏག་མ་རག་ཡ། དེ་འདྲའི་དཀའ་ངལ་ཞིག་འཕྲད་སོང་། ད་ང་རང་ངོས་ནས་rehab་ལ་ཨ་ཅག་ངའི་cousin་ཨ་ཅག་ཞིག་ཡོད། ཨ་ནི་འོ་འདི་ང་rehab་ལ་བཏང་མྱོང་ཡོད། ད་ངས་ད་ང་སྤང་དགོས་འདུག་ད་ངས་འདི་སྐྱོན་འདི་ངས་ཧ་གོ། དཀའ་ངལ་འདི་ང་རང་ལ་འཕྲད་དགོས་འདུག་ཚང་མ་ཟླ་བ་1་ངས་བསམ་བློ་བཏང་། ད་last་མཐའ་མ་དེ་ལ་ཨ་ནི་ངས་ཟླ་བ་1་ནང་ལོགས་ལ་ངས་ཐག་བཅད། ད་ང་འདི་སྤང་དགོས་འདུག་ལབ་ནས། ངས་སྤང་དགོས་འདུག་ལབ་ནས་ཐག་བཅད། ཨ་ནི་ང་ཚོ་དེ་སྨན་བླ་དབང་ཚོགས་རེད། རྒྱལ་བ་རིན་པོ་ཆེ་གཙུག་ལག་ཁང་ལ། འོ་འདི་ལ་འགྲོ། ཨ་ནི་ང་རང་སེམས་པ་ནི་ང་དང་རོགས་པ་གཉིས་ཡོད། ཨ་ནི་ང་ཚོ་གསུམ་ཀ་ལ་སྐད་ཆ་བཤད། ང་ཚོ་གསུམ་ཀ་ད་སྤང་དགོས། ང་ཚོ་སུས་བེད་སྤྱོད་བཏང་བ་ཡིན་ནའི་འོ་འདི་ལ་གཟར་པོ་ཞིག་ཁ་ཅིག་ནས་འགྲིག་གོ་རེད་ལབ་ནས་ཡ་ཉེ་བ། ཨ་ནི་འོ་འདི་འདྲ་བྱས། ཨ་ནི་སོ་སོ་སེམས་པ་ནས་དམ་བཅའ་བཞག་ཡིན། ད་འོ་འདི་དབང་ལ་འགྲོ། ཨ་ནི་ད་ང་ད་དངོས་གནས་ཁོ་རང་དམ་བཅའ་འདི་ང་ལ་ཡ་ཡག་པོ་ཕན་ཐོགས་བསམ་གྱི་འདུག་ང་ལ་བྱིན་རླབས་ཀྱི་རག་འདུག་དངོས་གནས། དེའི་རྗེས་ལ་ང་ལ་རག་མྱོང་ཡོད། ང་རག་ཅིག་drugs་དེ་ང་བེད་སྤྱོད་བཏང་མེད། ངས་བེད་སྤྱོད་མ་བཏང་། འདི་ཕར་མི་གཞན་པ་ལ་སྤྲད། ངས་ཐ་མག་ནག་པོ་ལེན། ཨ་ནི་ཐ་མག་ནག་པོ་ཏིས་ཏིས་བཏུང་། ད་ང་རང་ངའི་འོ་འདི་དུ་དམ་བཅའ་ཁ་ཤས་ཡིན་ན་ད་ང་རང་བ་ཅིག་choice of drugs་ཡོད་ར། ངའི་choice of drugs་དེ་སྨན་རེད། སྨན་དེ་ངས་སྤང་ང་བཞག་ཨ་ནི་འདི་ནས་སྨན་དེ་སྤང་། ཨ་ནི་འདི་ནས་ག་ལེ་ག་ལེ་ངས་ཐ་མག་ནག་པོ་ཏིས་ཏིས་བཏུང་། ཨ་ནི་ཨ་རག་གཟའ་ཉི་མ་ཉི་མ་ལ་ཏིས་ཏིས་བཏུང་། ཨེ་འདྲ་འགྲོ་བྱས། ཨ་ནི་འོ་འདི་འདྲ་ལོ་གཉིས་དེ་ཡིན། ད་2012་ནས་2014་བར་དུ། 2014་གི་ཟླ་གཞུག་དུ་ཨ་ལ་ད་ང་ལས་ཀ་བྱེད་ས་ལ་བུ་མོ་གསར་པ་ཅིག་སླེབས་སོང་། མོ་རང་ནང་འགྲོ། ཨ་ནི་ང་འཐེན། ཨ་ནི་མོ་རང་གིས་ད་འཆམ་མཐུན་འགྲོ་བྱུང་སོང་། ད་ང་རང་གཉིས་མཐུན་འབྲེལ་འགྲོ་བྱུང་སོང་། མཉམ་པོ་བསྡད་ཡ་འགོ་བཙུགས། འདི་ནས་བྱས་ནས་ག་ལེ་ག་ལེ་ད་ཚང་མ་སྤངས་ཡིན། ཨ་ནི་2015་ལོ་ལ་ནི་ངས་ཚང་མ་རྦད་ཁོ་རང་བཞག་ཡིན། ད་མི་ཚེ་དཔེ་སྐྱིད་པོ་འདུག་ང་རང་ད་དམིགས་ཡུལ་ཆེན་པོ་དེ་འདྲ་མེད། ད་སྔོན་མ་ནས་ག་ཡིན་ནའི་སོ་སོ་ལ་དམིགས་ཡུལ་ཆེན་པོ་ཟེར་མ་བ་ཅིག་འཇོན་ཐང་ནི་མེད། ད་ཡིན་ནའི་སོ་སོ་དམིགས་ཡུལ་ད་གྲྭ་པ་ནི་མེད། ང་ཡིན་ནའི་ངའི་ནང་ཆུང་ཆུང་ཅིག་ཟིན་མ་ད་ངས་ཟིན་ཐུབ་ཀྱི་རེད་བསམ་ཡོད། ང་རང་དམིགས་ཡུལ་ཡོད། ད་ད་ལྟ་འདྲ་བོ་ཡིན་ན་ད་ང་རང་དམིགས་ཡུལ་དེ་འགྲུབ་པར་གཞི་བཟུང་འགྲོ། འགྲོ་བ་འགྲོ། ད་ང་རང་ནང་ཆུང་ཆུང་ཞིག་ཟིན། སོ་སོ་སྐྱེ་དམན་ཡོད། ཨ་ནི་ནང་ཆུང་ཆུང་ཞིག་ད་སོ་སོ་ཁང་གླ་སྤྲད་ནང་ཆུང་ཆུང་ཞིག་ཡོད། ཨ་ནི་ད་ལྟ་སྐྱེ་དམན་ལ་སྤུ་གུ་སྐྱེ་འགྲོ་ཡོད། ད་འོ་འདི་ད་སྐྱིད་པོ་འདུག་ད་ལྟ་ད་སོ་སོ་ཨ་ནི་བཏུང་བ་དང་མ་བཏུང་བ་བར་དུ་ག་ཅིག་ཁྱད་པར་དེ་ངས་དཔེ་ཆེན་པོ་མཐོང་སོང་། ད་བཏུང་དུས་དཀའ་ངལ་དེ་འདྲ་འཕྲད་བྱས་མྱོང་ཡོད། ད་མ་བཏུང་དེ་ན་སྤྱི་ཚོགས་ནང་ཡིན་ནའི་ག་བ་ཡིན་ནའི་ད་ཅིག་སོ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 ་ལ་ཀོན་ཕི་ཌེན་ཊི་འདུག་ད་ག་བ་འགྲོ་ནའི་ཅིག་སྐྱིད་པོ་འགྲོ་བྱས་ཚོར་བ། ད་སོ་སོ་སོའི་གདེང་ཚོད་འགྲོ་སླེབས་འདུག་ཨ། ད་ངས་ད་རིང་ད་ནོར་འཁྲུལ་བྱས་མེད་ལབ་བྱས་ང་མི་གི་མ་ལ་མགོ་བཀྱག་ནས་འགྲོ་ཡ་འོ་འདི་ཅིག་ཨེ་འདྲ་འགྲོ་ཅིག་འདུག་ང་ལྷ་ད་ལྟ་ཆགས་དགོས་ད་གཙོ་བོ་དེ་ཀུན་ཕན་ལ་ཐུག་ཡོད། གཞན་པ་སུ་གཅིག་ལ་ཐུག་མེད། ད་ཀུན་ཕན་རང་ཡིན། ཀུན་ཕན་གྱིས་ད་ང་ཚོ་ཡས་ལ་འཁྱམས་བསྡད་དུས་བདག་པོ་རྒྱག་ཨ་ནི་འདི་ནས་ག་ལེ་ག་ལེ་ད་ང་ཀུན་ཕན་ནང་ལོགས་བསྡད་པ་རུ་ལ་ཨ་ནི་ང་ཚོ་ཀོང་ལ་གི་ག་དུས་ནས་སློབ་གསོ་རྒྱག་ལེ་ཡི་རེད། ད་སློབ་གསོ་རྒྱག་རྒྱུ་དེ་ང་མ་ཉན་རང་ཉན་འགྲོ་ཐུབ། ག་ཅི་ལབ་ན་ང་ལ་ནི་དེའི་སློབ་གསོ་དེ་མ་ཉན་ནས་དེའི་སྒྲིག་འཛུགས་དེ་ཀུན་ཕན་ག་ཅིག་ད་ལྟ་སྒང་ལ་ང་ཚོ་བསྡད་ས་དེ་ག་ཅིག་སྒྲིག་འཛུགས་དེ་མ་འཁེལ་ན་ང་ལ་ནི་འགྲོ་ས་མེད། ད་འགྲོ་ས་མེད་དུས་ད་ལབ་པ་དེ་ཉན་དགོས་བྱེད་ཀྱི་ར། སོ་སོ་དེ་ལ་བསྡད་དགོས་ཡོད་དུས་ཨ་ནི་ང་འོ་འདི་ཀོང་ལ་གི་སློབ་གསོ་རྒྱག་རྒྱུ་དེ་ཚོ་ཉན། ག་རེ་བྱེད་དགོས་ཡོད་ན་བྱེད་ལབ་རྒྱུ་དེ་བྱེད། མ་བྱེད་ལབ་རྒྱུ་དེ་ད་སོ་སོ་ལག་ལེན་བསྟར་ཁག་པོ་བྱུང་སོང་། ཡིན་ནའི་ངས་ག་ལེ་ག་ལེ་ག་ལེ་བྱས་ནས་ད་ད་ང་དཀའ་ངལ་མི་འདུག་ད་ཀོང་ལ་སློབ་གསོ་ད་ཨ་ནི་ཀུན་ཕན་དེ་ང་ལ་བཀའ་དྲིན་དཔེ་ཆེན་པོ་ཡོད། ང་ད་ངའི་མི་ཚེ་ཏིས་འགྱུར་བ་བཏང་ང་དེ་ད་མེན་དེ་ཀུན་ཕན་དེ་རེད།